ཡང་འཇུག་ག་རེ་རེད་བ་དེ། བ་སྔོན་འཇུག་བ་དེ་སྔོན་འཇུག་ཡ་ཡ། ད་འདི་རྗེས་ལ་སྐོར་ར་ང་ཚོ་འདི་སྐོར་ར་ནང་སྐོར་འགྲོ་དགོས་ད་འདི་བྱས་ནས་སྐོར་ར་འགྲོ་ན། གོ་སོང་། Clockwise ལབ་ན་སྐོར་ར་ནང་སྐོར་ཟེར་དགོས་རེད། ད་འདི་རྗེས་ལ་ཡ་རྟགས་དེ་དེ། གི་གུ་ལ་རྟགས་རྒྱག་དང་གི་གུ་དེ་ག་རེ་རེད། གི་གུ་དབྱངས། དབྱངས། དེ་ནས་འདི་རྗེས་དེ་ལ་ས་ལ་རྟགས་རྒྱབ་འདུག་བ། ས་དེ་ག་རེ་ལབ་ཀྱི་རེད། ས་མགོ་ཅན། མགོ་ཅན་བྱས། འདིའི་རྗེས་ལ་ཡ། དེ། དེ་ཐིག་དེ་ཐིག་དེ་ལ་རྟགས་རྒྱག་འདུག་བ། ཐིག་དེ་ལ་ག་ལབ་ཀྱི་རེད་བོད་པའི་གི། Arrow། དེ་ཐིག་དེ་མེད་དེ་ཐིག་རྒྱབ་དེ་དང་དེ་དེ། འོ་དེ། ཚེག་རེད། ད་ཚེག་ཐུང་ཟེར་ན་འགྲིག་གི་གཅིག་པ་རེད། ཚེག་ཐུང་དང་ཚེག་གཉིས་གཅིག་པ་རེད། ཡ་ཡ། དེ་བྱས། ས་ཡང་འཇུག་ས་དེ་ཡང་འཇུག་བྱས། དེ་རྗེས་ལ། ག་རྗེས་འཇུག་ག་དེ་རྗེས་འཇུག་བྱས། དེ་ནས་འདི་ར་བཏགས་དེ་ག་རེད། ར་བཏགས་འདོགས་ཅན། འདོགས་ཅན་བྱས། དེ་རྗེས་ལ་དེ་ག་དེ་ག་རེ་རེད། ག་མིང་གཞི། ག་དེ་མིང་གཞི་བྱས། ད་དེ་གཅིག་པ་གཅིག་རྐྱང་ཕར་ཕྱོགས་ཕྱོགས་དེ་ཡིན་ད། དང་པོ་དེ་ཡིན་ད། ད་དེ་ག་རེ་རེད། ད་སྔོན་འཇུག་སྔོན་འཇུག་བྱས། དེ་རྗེས་དེ་བ་དེ་ག་བ་མིང་གཞི། བ་མིང་གཞི་བྱས། དེ་ནས་ས་ལ་རྟགས་རྒྱག་འདུག་ས་དེ་ག་རེ་རེད། ས་ཡང་འཇུག་ས་དེ་ཡང་འཇུག་དེའི་རྗེས་ལ་དེ་ད་དེ་ཐིག་ཅིག་རྟགས་རྒྱག་འདུག་ཐིག་དེ་ལ་ག་རེ། ཚེག་ཐུང་། ཚེག་ཐུང་བྱས། ད་དེ་ནས་ང་དེ་ག་རེ་རེད། ང་རྗེས་འཇུག་ང་དེ་རྗེས་འཇུག་བྱས། དེ་ནས་ཡ་བཏགས་དེ་ག་རེ་རེད། ཡ་བཏགས་འདོགས་ཅན། འདོགས་ཅན་བྱས། ད་དེ་སྦྱོར་བ་རྒྱག་དང་པོ། བ་འོག་ར་ཙ་བཏགས་རྩ་གི་གུ་ཙི་ག་ས་བརྩིགས། བརྩིགས་རེད་དོ། ད་དང་པོ་དེ་ཡིན་ད། བ་དེ་ག་རེ་རེད། བ་སྔོན་འཇུག་བ་དེ་སྔོན་འཇུག་བྱས། དེ་རྗེས་ལ་ཡ། གི་གུ་དབྱངས། དབྱངས་བྱས། དེ་ནས་དེ་རྗེས་ལ་དེ་ར་ཅིག་འདུག་བ། ར་ཙ་བཏགས་རྩ་གི་གུ་ར་བ། ར་ཙ་བཏགས་རྩ་གི་གུ་ཙི་ག་ཚིག་ལ་ཙ། ར་དེ་ག་རེ་རེད། ར་མགོ་ཅན། མགོ་ཅན་བྱས། དེ་ནས་དེ་རྗེས་ལ་དེ་ཐིག་དེ་ག་རེ་ལབ་ཀྱི་རེད། དེ་རྟགས་རྒྱག་ཐིག་དེ་ཐིག་དེ། ཚེག་ཐུང་། ཚེག་ཐུང་བྱས། དེ་ནས་དེ་ས་དེ་ལ་ག་རེ་རེད། ས་ཡང་འཇུག་ས་དེ་ཡང་འཇུག་བྱས། དེ་ནས་ག་དེ་ག་རེ་ལབ་ཀྱི་རེད། ག་རྗེས་འཇུག་ག་དེ་རྗེས་འཇུག་བྱས། དེ་ནས་ཅ་དེ་མ་ཅ་ས་དེ་ཙ་དེ་ག་རེ་རེད། ཙ་མིང་གཞི། ཙ་དེ་མིང་གཞི་བྱས། ད་གཅིག་པ་གཅིག་རྐྱང་ཕར་ཕྱོགས་དང་པོ་སྦྱོར་བ་རྒྱག་དང་། འ་འོག་ག་ར་བཏགས་གྲ་ཞབས་ཀྱུ་གྲུ་ང་ས་འཐུང་། འཐུང་བྱས། ད་དེ་ནས་ཡིན་ད། དང་པོ་དེ་འ་དེ་ཡིན་ད། འ་དེ་ལ་ག་ལབ་ཀྱི་རེད། འ་སྔོན་འཇུག་འ་དེ་སྔོན་འཇུག་བྱས། དེའི་རྗེས་ལ་ཁ་དེ་ག་རེ། ཁ་མིང་གཞི། ཁ་དེ་མིང་གཞི་བྱས། དེ་ནས་ས་དེ་ག་རེ་རེད། ས་ཡང་འཇུག་ས་དེ་ཡང་འཇུག་བྱས། དེ་ནས་དེ་ཚེག་ཐུང་། ཚེག་ཐུང་བྱས། ཚེག་རེད་ད། ཚེག་འགྲེང་བུ། ཚེག་ཐུང་། དེ་ནས་ང་དེ་ག་རེ། ང་རྗེས་འཇུག་མེད་མ་ཡིན། སྔོན་མེད་རྗེས་འཇུག་དེ་ནས་འོ་དེ་བ་ཅིག་ཐིག་ཅིག་འདུག་བ། དེ་ལ་ཐིག་གཉིས་འདུག་བ། ཐིག་གཉིས་འདྲ་བྱས་ནས་སྒོར་སྒོར་བྱས་ནས་ཞབས་ཀྱུ་ཅིག་དང་ར་བཏགས་ཅིག་ཡོད་རེད་བ། འདི་ར་བཏགས་དེ་ག་རེ། ཁ་ར་བཏགས། འདི་ར་བཏགས་རེད། སྒང་དེ་ཞབས་ཀྱུ་རེད་བ། ཁ་ར་བཏགས། འདི་ལ་ར་བཏགས་དང་ཞབས་ཀྱུ་ཟེར་གཉིས་ཡོད་རེད་བ། ར་བཏགས་དེ་ག་རེ། ར་བཏགས། འ་འོག་ག་ར་བཏགས་གྲ། འ་འོག་ག་ར་བཏགས་གྲ། ར་བཏགས་དེ་ག་རེ། ར་བཏགས་འདོགས་ཅན། འདོགས་ཅན་བྱས། དེ་ནས་ཞབས་ཀྱུ་དེ་ག་རེ། ཞབས་ཀྱུ་དབྱངས། དབྱངས་བྱས། སྦྱོར་བ་རྒྱག་མར་ཁ་ཐུག་ལ་ད། ཙ་ན་ཙི་ན་ཡི་གུ་འདུག་འདུག་བྱས། དེ་ནས། ང་ལ་དེབ་ཡོད། དེབ་ཡོད་བྱས། དེ་དེབ་དེ་ཁོང་གི་མ། དེ་དེབ་དེ་ཁོང་གི་རེད། ཁོང་གི་རེད་བྱས། དེ་ནས། ཞ་སྨྱུག་འདི་ངའི་ཡིན། ངའི་ཡིན་བྱས། དེ་ནས། འགྱིག་ཤོག་འདི་ཁོང་གི་མ་རེད། མ་རེད་བྱས། དེ་ནས། ཁོང་ལ་སྨྱུག་སྒམ་ཞིག་འདུག་འདུག་བྱས། དེ་ནས། ཁོ་ལ་འདུག་ང་ལ་ཡོད། ཁྱེད་ཀྱི་རེད་དམ། རེད་དམ་བྱས། ད་འགྲིག་སོང་།